མི་གཅིག་ཡོང་ན་ཆུང་ནས་ཡོང་། རྟ་གཅིག་ཡོང་ན་རྟེའུ་ནས་ཡོང་། མཛའ་བརྩེ་དང་ལྡན་པའི་གནམ་འོག་གི་བོད་རིགས་སྤུན་ཟླ་ཡོངས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ང་རྣམ་པ་ཚོའི་གྲོགས་མོ་བསྟན་འཛིན་རྣམ་དཔྱོད་ཡིན། དེ་རིང་ལྷག་དཀར་གྱི་ལེ་ཚན་འདི་ནང་ཡིན་པས་ན་ང་རང་ཚོ་དང་པོ་སྒྲུང་ཐུང་ཐུང་ཅིག་མཉམ་དུ་གསན་གཟིགས་གནང་ཡ་ཡིན་ད། རྟེའུས་ཆུ་བརྒལ་བ། ཉིན་ཞིག་རྒོད་མས་རྟེའུ་ལ། ད་ཆ་ཁྱོད་ནར་སོན་པས་ཨ་མ་ལ་རོགས་ཤིག་བྱས་ན་ཡོང་བ་འདུག་གམ། ཞེས་དྲིས། རྟེའུ་དགའ་ནས་ས་མཆོང་གནམ་མཆོང་བྱེད་བཞིན། མི་འགྲིག་པ་ག་ལ་ཡོད། ངས་ཁྱེད་ལ་རོགས་པ་བྱེད་འདོད་ཆེན་པོ་ཡོད། ཅེས་བཤད། རྒོད་མས་དགའ་སྤྲོའི་ངང་ནས། འོ་ན་ཡག་པོ་བྱུང་། ཁྱོད་ཀྱིས་གྲོ་སྒྱེ་འདི་ཆུ་འོག་ཏུ་སྐྱོལ་ཤོག་ཅེས་བཤད། རྟེའུས་དགའ་སྤྲོའི་ངང་ནས་གྲོ་སྒྱེ་ཁུར་ཏེ་བྱ་འཕུར་བ་ལྟར་ཆུ་འཁོར་གྱི་ཕྱོགས་སུ་རྒྱུགས། ལམ་ཕྱེད་ཙམ་ལ་སླེབས་སྐབས་ཆུ་བོ་ཞིག་དང་འཕྲད། རྟེའུས་ཆུ་བོ་ལྷུང་ལྷུང་དུ་རྒྱུག་པ་ལ་བལྟས་ཏེ་སེམས་སུ། ངས་ཆུ་འདི་བརྒལ་ཐུབ་བམ། གལ་ཏེ་ཨ་མ་འཁྲིས་སུ་ཡོད་ན་ངས་ཆུ་འདི་བརྒལ་ཐུབ་མིན་དྲིས་ཆོག་ཀྱང་། ད་ཆ་ཁྱིམ་དང་རྒྱང་ཐག་རིང་བས་ཅི་ཞིག་བྱེད་དགོས་སྙམ། དེ་ནས་རྟེའུས་ཕྱོགས་བཞིར་བལྟས་པ་ན། ཆུ་འགྲམ་དང་ཐག་མི་རིང་བའི་སར་གླང་རྒན་ཞིག་རྩྭ་ཟ་བཞིན་ཡོད་པ་མཐོང་། རྟེའུས་མྱུར་བར་གླང་རྒན་གྱི་དྲུང་དུ་ཕྱིན་ནས། ཨ་ཁུ་གླང་རྒན་ལགས། ཁྱེད་ཀྱིས་གསུངས་དང་། ངས་ཆུ་བོ་འདི་བརྒལ་ཐུབ་བམ། ཞེས་དྲིས་པ་ལ། གླང་རྒན་གྱིས། ཆུ་འདི་ངའི་པུས་མོའི་མཚམས་ལ་སླེབས་ཙམ་ལས་མེད་པས། བརྒལ་ལོས་ཐུབ། ཅེས་བཤད། རྟེའུས་གླང་རྒན་གྱི་སྐད་ཆ་ཉན་རྗེས་ཆུ་འགྲམ་དུ་སོང་ནས་བརྒལ་གྲབས་བྱེད་སྐབས། གློ་བུར་དུ་ཤིང་སྡོང་གི་རྩེ་ནས་ནགས་བྱི་ཞིག་མཆོངས་ཡོང་ནས་ཁོའི་མདུན་བཀག་སྟེ་སྐད་ཆེན་པོས། རྟེའུ་ལགས། ཆུ་དེར་བརྒལ་མི་རུང་། བརྒལ་མི་རུང་། ཁྱོད་ཆུའི་ནང་དུ་དིམ་ནས་ཤི་གི་རེད། ཅེས་བཤད། རྟེའུ་ཡ་མཚན་སྐྱེས་ནས། ཆུ་འདི་འདི་འདྲའི་གཏིང་རིང་པོ་ཡོད་དམ། ཞེས་དྲིས། ནགས་བྱི་ཡིས་ཧ་ཅང་སྒམ་པོའི་སྒོ་ནས། ཆུ་འདི་གཏིང་ཤིན་ཏུ་རིང་བས་ཁ་སང་ངའི་གྲོགས་པོ་ཞིག་ཀྱང་ཆུ་འདིའི་ནང་དུ་དིམ་ནས་ཤི་སོང་། ཞེས་བཤད། རྟེའུས་འཕྲལ་དུ་གོམ་པ་སྤོ་མཚམས་བཞག་སྟེ། ཨེ། ཁྱིམ་དུ་ལོག་ནས་ཨ་མར་དྲིས་ན་དགའ། སྙམ་བཞིན་མཇུག་མ་གཡུག་གཡུག་བྱས་ནས་ཕྱིར་ལོག་ཨ་མས། ཁྱོད་ལོག་ཡོང་དོན་ཅི་ཡིན། ཞེས་དྲིས་པ་ན། རྟེའུ་ངོ་ཚ་ནས། ཆུ་བོ་ཞིག་དང་འཕྲད་པས་བརྒལ་མ་ཐུབ། ཅེས་བཤད། ཨ་མས། ཆུ་འདི་བརྒལ་མི་ཐུབ་པ་ཞིག་ཡིན་ནམ། ཞེས་དྲིས་པར། རྟེའུས། ཨ་ཁུ་གླང་རྒན་གྱིས་བརྒལ་ཐུབ་ཟེར་ཡང་ནགས་བྱི་ཞིག་གིས་ཆུ་འདི་གཏིང་རིང་བས་ཁོའི་གྲོགས་པོ་ཞིག་ཀྱང་ཆུ་དེའི་ནང་དིམ་ནས་ཤི་སོང་ཟེར་གྱི་འདུག་ཅེས་བཤད། ཨ་མས། དོན་ངོ་མར་ཆུ་དེ་གཏིང་རིང་ངམ་མི་རིང་ཁྱོད་ཀྱིས་ཁོ་ཚོའི་སྐད་ཆར་བསམ་བློ་བཏང་ངམ། ཞེས་དྲིས་པ་ན། རྟེའུས། ངས་བསམ་བློ་མ་བཏང་། ཞེས་ངོ་གནོང་བཞིན་བཤད། དེ་རྗེས་ཨ་མས་བྱམས་བརྩེའི་འཛུམ་མདངས་སྟོན་བཞིན་དུ་རྟེའུ་ལ། རང་གིས་བསམ་བློ་མ་བཏང་བར་གཞན་གྱིས་བཤད་པ་ཁོ་ནར་ཉན་ན་ག་ལ་འགྲིག་ཁྱོད་སོང་ནས་བརྒལ་ཐུབ་མིན་ཚོད་ལྟ་ཞིག་བྱས་ན་ཆུ་དེའི་གཏིང་རིང་ཐུང་ཤེས་ཐུབ། ཅེས་བཤད། རྟེའུས་ཨ་མའི་སྐད་ཆ་ཉན་ཅིང་ཡང་བསྐྱར་ཆུ་འགྲམ་དུ་ཕྱིན་ནས་ཆུ་དེར་བརྒལ་གྲབས་བྱེད་སྐབས། ཡང་ནགས་བྱི་ཡིས་སྐད་ཤུགས་ཆེན་པོས། ཁྱོད་ལ་སྲོག་མི་དགོས་སམ། ཞེས་བཤད། རྟེའུས། ངས་ཚོད་ལྟ་ཞིག་བྱེད་ཀྱི་ཡིན། ཞེས་ཤོད་བཞིན་གཟབ་ནན་གྱི་སྒོ་ནས་བརྒལ་བ་ན། བདེ་བླག་ངང་བརྒལ་ཐུབ་པར་གྱུར། མ་གཞི་ནས་ཆུ་བོ་དེ་ནི་གླང་རྒན་གྱིས་བཤད་པ་ལྟར་གཏིང་རིང་པོ་མེད་པ་ཞིག་མིན་ལ། ནགས་བྱི་ཡིས་བཤད་པ་ལྟར་གཏིང་རིང་པོ་ཡོད་པ་ཞིག་ཀྱང་མིན་པ་ཤེས་སོ། འོ་འདུག་བྱས་ནས་དེ་རིང་གི་སྒྲུང་གཏམ་ཐུང་ཐུང་དེ་འདུག་གསན་ཚར་སོང་ང་། བྱས་ཙང་ཨ་ནི་སྒྲུང་གཏམ་ཐུང་ཐུང་དེ་ནང་ལ་ནང་དོན་གཙོ་བོ་དེ་ག་རེ་གསུངས་འདུག་ལབ་ཡིན་ན། ཨ་ནི་ཆུ་ཅིག་ཡོད་སའི་རྩྭ་ཐང་ཅིག་ཟེར་བ། རྩྭ་ཐང་དེ་ནང་ཡིན་པ་ཡིན་ན་ཨ་ནི་དེ་ནང་ལོགས་ལ་དང་པོ་དེ་ངོ་སྤྲོད་ཞུ་ཡས་ཀྱི་མི་སྣ་གཙོ་བོ་ལབ་པ། སྒྲུང་ནང་གི་མི་སྣ་གཙོ་བོ་ད་མི་ད་མ་རེད་པ། སེམས་ཅན་གཙོ་བོ་དེ་ཚོ་ག་རེ་ག་རེ་འདུག་ཞུས་པ་ཡིན་ན། ཨ་ནི་དང་པོ་དེ་རྟའི་ཨ་མ་ལགས་རེད་ཤག་ཨ་ནི་སེམས་ཅན་གཉིས་པ་དེ་ག་རེ་འདུག་ལབ་ཡིན་ན་རྟེའུ་རེད་ཤག་རྟེའུ། སེམས་ཅན་གསུམ་པ་དེ་ག་རེ་འདུག་ཞུས་པ་ཡིན་ན་ནགས་བྱི་རེད་ཤག་ཨ་ནི་སེམས་ཅན་གཙོ་བོ་བཞི་པ་དེ་སུ་འདུག་ཞུས་པ་ཡིན་ན་ཨ་ནི་གླང་རྒན་རེད་ཤག་དེ་འདུག་གླང་རྒན་ལགས་ཁོང་། འོ་འདུག་བྱས་སྒྲུང་གཏམ་ཐུང་ཐུང་འདི་ནང་ལ་ཨ་ནི་མི་སྣ་གཙོ་བོ་བཞི་འདུག་ཨ་ནི་གཙོ་བོ་བཞི་ནང་ནས་གལ་ཆེ་ཤོས་དེ་main character ལབ་པ་ཨིན་ཇི་ནང་བཤད་པ་ཡིན་ན་གལ་ཆེ་ཤོས་ནི་སེམས་ཅན་གཙོ་བོ་དེ་ག་རེ་འདུག་ལབ་ཡིན་ན་རྟ་ཆུང་ཆུང་རེད་འདུག་རྟ་ཆུང་ཆུང་དེ། ཨ་ནི་བྱས་ཙང་སྒྲུང་འདི་ངས་ཡང་བསྐྱར་ཅིག་ཁྱེད་རང་ཚོ་ཞུ་བ་ཡིན་ན་རྟ་ཨ་མ་ཞིག་འདུག་རྟ་ཨ་མ་དེ་ལ་རྟ་ཕྲུག་རྟེའུ་ལབ་པ་རྟེའུ་ཞིག་འདུག་ཨ་ནི་རྟེའུ་བྱེད་དུས་ཙམ་པས་ཨ་ནི་རྟ་ཆེན་པོ་ཆགས་འདུག་ནར་དུ་སོན་པ་ལབ་ནས་རྟ་ཆེན་པོ་ཆགས་ར་grown up ལབ་འདུག་ཨིན་ཇི་ནང་བཤད་པ་ཡིན་ན་རྟ་ཆེན་པོ་ཆགས་ར་ང་ཚོའི་མི་ནས་ཆེན་པོ་ཆགས་འདུག་ཆུང་ཆུང་ནས་ཆེན་པོ་ཆགས་དུས་ཙམ་པས་ཨ་ནི་ཨ་མ་ལགས་ཀྱིས་རྟ་ར་ཆེན་པོ་ཆགས་པ་རེད། བྱས་ཙང་ཨ་མ་ལ་རོགས་པ་ཅིག་བྱེད་ཐུབ་ས་རེད་པས་གསུངས་འདུག་བྱས་ཙང་ཨ་ནི་རྟ་དེ་དགའ་ཐག་ཆོད་བྱས་ད་སོ་སོ་ཆུང་ཆུང་གི་དུས་བྱས་ཆུང་ཆུང་ང་ཚོ་ཆུང་ཆུང་གི་དུས་ཨ་ནི་སོ་སོ་དེ་ཆེན་པོར་ཆགས་ནང་ནས་ཡང་ཕི་ཨ་མས་ཨ་མ་རོགས་པ་བྱས་བྱས་ཕི་ནས་ཚུར་ཅིག་ཉོ་ག་རྒྱུ་དང་ཕི་ནས་བྱེ་མ་ག་ར་ཅི་ནི་རྒྱ་མ་གང་ཞིག་ཉོ་ག་རྒྱུ་དང་ཨ་འདྲ་གསུངས་པ་ཡིན་ན་དགའ་ཐག་ཆོད་དང་འོ་མ་ཞིག་ཉོ་ག་རྒྱུ་དང་གསུངས་པ་ཡིན་ན་ཚོང་ཁང་ཁྲིད་ནས་དགའ་ཐག་ཆོད་གོ་སྐབས་གཅིག་རག་རྒྱུ་དེ་བས་དེ་ནི་ཨ་མ་ལགས་སྒོར་མོ་10་དེ་ལག་པ་སྤྲད་གནང་གི་རེད་པ། ཨ་ནི་རྒྱུག་ཤར་ཤི་ལོས་ཨ་ནི་དེའི་ཞོར་ལ་ཡང་སྒོར་མོ་1་གི་བྱི་རིལ་ཟ་ཡ་རག་རེད་པ། འོ་འདི་ཨ་ནི་ཨ་མ་ལགས་ཀྱིས་ཞོར་ལ་ད་ཆེན་པོ་ཆགས་ཙང་ལས་འགན་ཆུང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 ་དེ་བསྐུར་གནང་འདུག་ག་ང་ཚོ་མི་ཡིན་པའི་ནས་རེད་འོང་དེར་འདུག་ག་ཨ་ནི་སྒྲུང་འདི་ནང་ཡིན་པའི་ནས་རྟ་ཨ་མ་དེ་ད་སོ་སོའི་རྟེའུ་ལབ་རེད་པ། རྟ་ཆུང་ཆུང་ལ་རྟེའུ་ལབ་འདུག་ག་འོ་འདི་ཆེན་པོ་ཆགས་ཙང་ཨ་ནི་ཨ་མ་ལགས་ཀྱིས་ག་རེ་གསུངས་འདུག་ལབ་ཡིན་ད་རང་ཆེན་པོ་ཆགས་པ་རེད་བྱས་ཙང་ཨ་ནི་ཨ་མ་རོགས་པ་ཅིག་བྱེད་ད། ཨ་མ་རོགས་པ་ག་རེ་བྱེད་དགོས་འདུག་ལབ་ཡིན་ན་ཨ་ནི་འབྲས་ནས་དོ་པོ་ཆུང་ཆུང་ཅིག་འདུག་ག་འོ་འདི་ཨ་ནི་ཆུ་ཕ་རོལ་ཏུ་ཕྱིན་བྱས་ཨ་ནི་སྐྱེལ་ག་རྒྱུག་ད་ས་ཆ་ཅིག་ཐག་ག་རྒྱུག་ད་གསུངས་འདུག་ག་ཨ་ནི་ཨེ་འདྲ་གསུངས་དུས་ཙམ་པ་ཡ་ཡ་རྟ་དེ་དགའ་ཐག་ཆོད་ཆོད་རྐང་འཁྲབ་ལབ་འཁྲབ་ལབ་ན་རྦད་དེ་དགའ་ཐག་ཆོད་ཆོད་ང་ཚོ་ཆུང་ཆུང་འུ་དུས་ཙམ་པས་གནས་ཚུལ་ཡག་པོ་བྱུང་མིན་ན་ཆེན་པོ་ཆགས་ནས་ལས་དགའ་པོ་བྱུང་མིན་ནས་ཆུང་གུ་ཡོད་ཨ་ལབ་ནས་འོང་དུ་ཆེ་དགའ་ཐག་ཧོར་ཆོད་ནས་ནི་ཕྱིན་འདུག་ཨ། ཕྱིན་དུས་ཙམ་པས་འདུག་ཅོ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 ་དུས་ཙམ་པས་ཡིན་པས་ན་ནི་ཕ་གིའི་ཆུ་ཅིག་ཡོད་ཟེར་བ། ཆུ་ཅིག་རྒྱས་དགོས་ཡོད་ཟེར་བ། ཆུ་ཅིག་རྒྱས་དགོས་ཡོད་ཙང་ནི་རྟ་དེ་མི་ཐེངས་དང་པོ་ཆུ་ལོག་རྒྱུག་དུས་ཙམ་པས་ཞེ་དྲག་ཆུ་རུ་བ་ཡང་ག་འདྲ་ན་བསམ། ང་ཚོ་ད་སློབ་གྲྭ་ནས་འཛིན་གྲྭ་12་ཐོན་ཚར་བའི་རྗེས་སུ་ནི་སྤྱི་ཚོགས་ཅིག་ནང་གོམ་པ་རྒྱག་མཐོ་སློབ་འགྲོ་དུས་ཙམ་པས་སེམས་ནང་དངངས་སྐྲག་འདུག་ག་འདྲ་མ་འདྲ། འོ་ད་ང་རྒྱ་གར་གྱི་སྤྱི་ཚོགས་ཤིག་ནང་སློབ་སྦྱོང་བྱེད་དགོས་རེད། འཛིན་རོགས་ཚང་མ་སྔོན་མ་ནི་ཚང་མ་ལོ་བོད་རིགས་རེད། ད་ལྟ་ཡིན་ན་འཛིན་རོགས་ཚང་མ་རྒྱ་གར་རེད་ཤག་འོ་ད་ང་སྐད་བཤད་སྟངས་མ་སུ་ནི་ཨིན་ཇི་དེ་ཡག་པོ་ཤེས་ཀྱི་མེད། ད་ག་འདྲ་བྱེད་དགོས་ན་བསམ་དངངས་སྐྲག་བྱས། འདི་ནས་འོ་ད་ང་འདི་ག་རེ་སྤྱི་སྤྱོད་རླངས་འཁོར་ནང་འགྲོ་དགོས་རེད་པ། མིན་བསྡད་ས་ང་ཚོའི་བསྡད་ས་ནས་ཅིག་སྡོད་ཁང་ནས་ཅིག་སློབ་གྲྭ་བར་དུ་མཐོ་སློབ་བར་དུ་དཔེ་ཐག་རིང་པོ་འགྲོ་དགོས་དུས་ཙམ་པས་སེམས་ནང་དངངས་སྐྲག་དང་ཞེད་སྣང་དང་ནི་མ་ཤེས་རྒྱུ་ཁ་བསྡད་ཙང་བྱས་ཙང་དངངས་སྐྲག་ཤོར་བ་བྱས་ཙང་ཨ་ནི་ད་དེ་དུས་འགྲོ་བསྡད་དུས་ཙམ་པས་ཅ་ལག་དེ་འཁྱེར་བྱས་དུས་འགྲོ་བསྡད་དུས་ཙམ་པས་ཡིན་པས་ན་ཨ་ནི་ཕ་གིའི་གླང་རྒན་ལབ་ན་གླང་གོག་རྒན་གོག་ཨོག་སི་ལབ་འདུག་ཨིན་ཇི་ནང་བཤད་པ་ན་གླང་རྒན་ཅིག་ཐུག་པ་རེད་ས། གླང་རྒན་དེ་ཕ་གིའི་རྩྭ་ཟས་དེ་ཟེར་བ་ཨ་ནི་དེ་ལ་སྐད་ཆ་དྲིས་འདུག་ཨོ་ཆུ་དེ་ག་འདྲ་ཡོད་རེད་ལབ་དུས་ཨ་ནི་ཆུ་དེ་གས་ཡོད་མ་རེད། གཏིང་ཟབ་པོ་ཡོད་མ་རེད་ལབ་ཤག་གླང་རྒན་དེ་ཡིན་པས་ན་ཨ་ནི། ཁོས་ད་གླང་རྒན་དེ་ནི་ཆུ་གཏིང་ཟབ་པོ་ཡོད་མ་རེད་ལབ་ཙང་འགྲོ་འགྲོ་བྱེད་དུས་ཙམ་པ་ཡིན་མིན་ཨ་ནི་ཕ་གི་ལ་འགྲོ་བྱེད་དུས་ཙམ་པ་ཨ་ནི་ཕ་གི་ལ་ག་རེ་ཡོད་ལབ་ན་ལྕང་མའི་སྒང་དེ་ནགས་བྱི་སི་ཀུ་རེལ་ལབ་ཞུ་བ་འོ་དེ་ནགས་བྱི་དེ་ཡོད་དུས་ཙམ་པ་ཨ་ནི་ཙི་ཙི་དེ་ག་རེ་ལབ་འདུག་རེད་པ། ནགས་བྱི་ག་རེ་ལབ་འདུག་ཨོ་རང་མ་འགྲོ་མ་འགྲོ་མ་ཆུ་དེ་གཏིང་ཟབ་པོ་ཞེ་དྲག་ཡོད་ད། ཨ་ནི་ཁ་སང་རང་ངའི་གྲོགས་པོ་ཅིག་ཆུའི་ནང་མར་ཟག་བྱས་ཨ་ནི་གྲོངས་སོང་མེད་པ་ཆགས་སོང་འདུག་ལབ་དུས་ཙམ་པ་ཨ་ནི་ད་ཆུང་ཆུང་དེ་རྟེའུ་དེ་དངངས་སྐྲག་སྐྱེ་ཐག་ཆོད་བྱས་ཨ་ནི་ཨ་ཙི་ད་ངའི་ཨ་མ་ལགས་འཁྲིས་ལ་ངའི་ཨ་མ་ལགས་ལ་སྐད་ཆ་བྱས་ཡོད་རེད་པ། ཨ་མ་ལགས་ང་ལབ་གནང་གི་རེད་པ་བསམ་བསམ་ཞིག་བྱུང་འདུག་ག་ཡིན་ནའི་ལས་ད་སོ་སོ་ཨ་མ་ལགས་འཁྲིས་ལ་ཡོད་མ་རེད་པ། ཡང་ཕྲུ་གུ་ཆེན་པོ་ཆགས་ནི་སོ་སོ་བྱུང་དུས་ཙམ་པས་ཕ་མ་རྟག་པར་འཁྲིས་ལ་བཞུགས་ཐུབ་མ་རེད་པ། བྱས་ཙང་སོ་སོ་མི་ཚེ་ག་ལ་སོ་སོ་གདོང་ལེན་དཀའ་ངལ་གདོང་ལེན་བྱེད་ཀྱི་བྱེད་ཀྱི་བསམ་བློ་གཏང་གིན་གཏང་གིན་རྣམ་དཔྱོད་ཀྱི་རྩལ་དེ་བེད་སྤྱོད་གཏང་གིན་གཏང་གིན་བྱེད་དགོས་རེད་པ། བྱས་ཙང་ནི་གླང་རྒན་གྱིས་སྐད་ཆ་གཞན་པ་ཅིག་བཤད་ཤག་ནི་ནགས་བྱིས་སྐད་ཆ་གཞན་པ་ཅིག་བཤད་ཤག་བྱས་ཙང་ནི་ད་ཁོ་རང་དངངས་སྐྲག་ཞིག་ལངས་བྱས་ནི་ཆུ་ཅ་ལག་དེ་སྐྱེལ་ག་ཕྱིན་འདུག་ཨ་ནི་ལ་ཡང་བསྐྱར་ཕར་ནང་ལོག་ཕྱིན་ཤག་ནང་ལོག་རྒྱུ་ཙམ་པས་ནི་ཨ་མ་ལགས་འོ་རང་ཅ་ལག་སྐྱེལ་མི་འདུག་རང་ག་ཅན་ལོག་སླེབས་ཡིན་པ་གསུངས་འདུག་ཨ་ནི་འདི་གསུངས་དུས་ཙམ་པ་ཡིན་པས་ན་ནི། ད་རྟེའུ་དེ་ག་རེ་ལབ་འདུག་ལབ་ན་ཨ་མ་ལགས་ཨ་ནི་ང་ཆུ་ཞིག་འདུག་ཆུ་རྒལ་དུས་ཙམ་པ་ང་དཔེ་དངངས་སྐྲག་སྐྱེས་སོང་ཟེར་བ། ཨ་ནི་ངས་གླང་གོག་ཞིག་འདུག་ཕ་གི་ལ་གླང་རྒན་ཞིག་འདུག་གླང་གོག་རྒན་གོག་ཞིག་འོ་དེ་ལ་སྐད་ཆ་དྲིས་དུས་དེ་ནི་གལ་ཡོད་མ་རེད། ཆུ་ཞེ་དྲག་ཡོད་མ་རེད། རྒྱུགས་གསུང་གི་ཟིན་ནས་ཡང་ནགས་བྱི་ཅིག་ཐུག་སོང་། ནགས་བྱི་དེ་ལ་སྐད་ཆ་དྲིས་དུས་ཙམ་པ་ཡིན་མིན་ན་ཁོ་རང་གི་གྲོགས་པོ་ཅིག་ཨ་ནི་ཁ་སང་རང་ཆུའི་ནང་མར་ཟག་བྱས་གྲོངས་ཟིག་བྱས་ཙང་ང་ཞེ་དྲག་རང་ཆུ་བྱས་ནང་ལོག་སླེབས། ཨ་མ་ལགས་ཁྱེད་རང་བཀའ་འགྱུར་ཞུ་ག་སླེབས་ཡིན་འདུག་གསུངས་འདུག་ཨ་ནི་ཨ་མ་ལགས་ཀྱིས་ག་རེ་གསུངས་འདུག་ལབ་ཡིན་ན། ཨ་མ་ལགས་ཀྱིས་ཡང་བྱམས་དང་སྙིང་རྗེའི་སྒོ་ནས་ག་རེ་གསུངས་འདུག་ལབ་ཡིན་ན། ཨ་མ་ལགས་ཀྱིས་ག་རེ་གསུངས་འདུག་ལབ་ཡིན་ན། བྱིས་པ་སྤུ་གུ། གཞན་གྱིས་བཤད་པ་ཁོ་ན་ཉན་པ་ལས། རང་གི་ཀླད་པ་མ་འགུལ་བ་དང་། ཚོད་ལྟ་མ་བྱས་ན་མ་འགྲིག་ཆུ་བོ་ནི་གཏིང་ཟབ་ལ་གཏིང་ཐུང་བས། ཁྱོད་སོང་ནས་ཚོད་ལྟ་ཞིག་བྱས་ན་ཤེས་ཐུབ། ཨ་ནི་ཨ་མ་ལགས་ཀྱིས་ག་རེ་གསུངས་འདུག་ལབ་ཡིན་ན། ཨ་ནི་སོ་སོ་མི་བཤད་ཚད་ལོ་ཉན་ཡོད་མ་རེད། བྱས་ཙང་སོ་སོའི་ངོས་ནས་ཚོད་ལྟ་ལྟ་བ་རེད། ཚོད་ལྟ་མ་བལྟས་པ་ཡིན་ན་ནམ་ཡང་ཧ་གོ་མ་རེད། བྱམས་བརྩེའི་ཐོག་ནས་གསུངས་འདུག་ག་ཡང་གཤེ་གཤེ་བཏང་ཡོད་ས་མ་རེད། ད་ཨ་མ་ལགས་དེ་ཡག་པོ་ཞིག་འདུག་མི། ཨ་ནི་སོ་སོའི་ངོས་ནས་ཨ་ནི་ཚོད་ལྟ་བལྟས་པ་ཡིན་ན་ཨ་ནི་ཆུ་དེ་གཏིང་ཟབ་པོ་ཡོད་པ་དང་གཏིང་ཐུང་ཐུང་ཡོད་པ་ཨ་ནི་ག་འདྲས་ཡོད་མེད་སོ་སོས་ཧ་གོ་གི་རེད། འོ་འདུག་གསུངས་འདུག་ག་ཨ་ནི་བྱས་ཙང་ཨ་ནི་རྟ་དེ་ག་ཏག་ཆོད་ཅིག་ཕར་ཕྱིན་བྱས་ཨ་ནི་འདུག་ལྟ་དུས་ཙམ་པ་ཨ་ནི་འགྲོ་དུས་ཙམ་པ་ཡིན་མིན་ཨ་ནི་གཏིང་ཟབ་པོ་ཡོད་ས་མ་རེད། གཏིང་ཐུང་ཐུང་ཡོད་ས་མ་རེད། བྱས་ཙང་ཏག་ཏག་ཁོ་རང་གི་ད་ལས་འགན་དེ་འགྲུབ་ཐུབ་ཤག་ཅིང་། འདི་དེ་ཨ་ནི་སྒྲུང་འདི་ནང་གི་བསླབ་བྱ་གཙོ་བོ་དེ་ག་རེ་འདུག་ཞུས་པ་ཡིན་ན། བསླབ་བྱ་དང་པོ་དེ་ག་རེ་འདུག་ལབ་ཡིན་ན་ནི་ཨ་མ་ལགས་དེ་ཡིན་པ་ཡིན་ན་འདིར་ཤག་བྱམས་དང་བརྩེ་བ་ཅན་གྱི་ཨ་མ་ལགས་ཅིག་འདུག་ཨ། བྱས་ཙང་ནི་སྤུ་གུ་ནོར་འཁྲུལ་ཤོར་བ་དང་ལམ་སང་ཁོ་རང་གཤེ་གཤེ་མ་བཏང་བྱས་ཨ་ནི་བསླབ་བྱ་སྐྱོན་བྱས་ཨ་ནི་སྤུ་གུ་དེ་ལ་བློ་ཁོག་སྤྲད་ན་ནི་སོ་སོའི་སྤུ་གུ་དེ་ལ་འདུག་སེ་བྱས་ནས་དཀའ་ངལ་གྱི་ཁྲོད་ལ་སོ་སོའི་གི་རྣམ་དཔྱོད་ཀྱི་རྩལ་སོ་སོའི་ཀླད་པ་དེ་འགུལ་སྐྱོད་བཏང་ནས་ནི་བྱ་བ་དེ་སྒྲུབ་ཐུབ་ཡས་ཀྱི་གོ་སྐབས་ཅིག་གནང་འདུག་ཨ། བྱས་ཙང་ཨ་མ་ལགས་དེ་ཡག་པོ་ཞེ་དྲག་འདུག་ཨ་ནི་གཉིས་པ་དེ་ག་རེ་འདུག་ལབ་ཡིན་ན་སྒྲུང་འདི་ནང་གི་མི་སྣ་གཙོ་བོ་རྟ་རྟེའུ་ལགས་ཡོད་པ། རྟ་ཆུང་ཆུང་དེ་ཡིན་པ་ཡིན་ན་ཨ་ནི་ཁོ་རང་ད་ཆེན་པོར་ཆགས་ནར་སོན་པ་ལབ་ར། ཆེན་པོ་ཆགས་ཚར་བའི་རྗེས་སུ་ཨ་ནི་སོ་སོའི་ད་ང་ཚོ་སོ་སོ་སྐྱིད་པོ་བྱས་བསྡད་བསྡད་དུས་ཙམ་པ་ཨ་ནི་གདོང་ལེན་བྱས་སྤྱི་ཚོགས་གསར་པ་ཅིག་ནང་ད་ཉམས་མྱོང་གསར་པ་ཅིག་བསགས་ཐུབ་པའི་ཨ་ནི་འབད་བརྩོན་བྱས། ཨ་ནི་སོ་སོའི་བསམ་བློ་བཏང་མ་ཟད་སོ་སྙིང་ནས་བརྩེ་བའི་ཨ་མ་ལགས་ལ་བཀའ་འདྲི་ཞུས་འདི་བྱེད་དུས་ཙམ་པ་ཨ་ནི་སྐད་ཆ་དྲིས་དེ་ཡག་པོ་ཞེ་དྲག་མཐོང་སོང་། ག་རེ་བྱས་ལབ་ཡིན་ན་ཨ་ནི་ང་ཚོ་ནམ་རྒྱུན་མ་ཤེས་རྒྱུ་དང་འདྲ་དོགས་པ་ཟ་བ་ཡིན་ན་ལམ་སང་ཁོ་རང་སོ་སོ་ཤེས་མཁན་དང་སོ་སོ་གཡས་གཡོན་གྱི་མི་ལ་སྐད་ཆ་དྲིས་པ་ཡིན་ན་ཨ་ནི་མ་ཤེས་རྒྱུ་དེ་ང་ཚོ་ཤེས་ཐུབ་རེད་པ། འོ་འདི་རྟེའུ་དེ་ཡིན་པ་ཡིན་ནའི་ལས་ཨ་ནི་སྐད་ཆ་དྲིས་ཡས་དེ་ཡག་པོ་ཞེ་དྲག་མཐོང་སོང་། འོ་འདྲ་ཤག་ཁོ་ན་ཚོ་ཨ་ནི་དེ་རིང་གི་སྒྲུང་ཐུང་ཐུང་འདི་ནང་གི་ཨ་ནི་བསླབ་བྱ་གཙོ་བོ་དེ་འདྲ་རེད་བྱས། ཨ་ནི་ང་རང་སྒེར་གྱི་ཨ་ནི་སྒྲུང་འདི་མར་ཀློག་མར་གོ་བྱེད་དུས་ཙམ་པ་ཡིན་པ་ཡིན་ན་ཡག་པོ་ཞེ་དྲག་མཐོང་སོང་། སྤྱིར་བཏང་ང་ཚོའི་འཚོ་བ་ནང་ཡིན་པ་ཡིན་ན་དཀའ་ངལ་འདྲ་མི་འདྲ་འཕྲད་རེད་པ། བྱས་ཙང་དཀའ་ངལ་འདྲ་མི་འདྲ་འཕྲད་ཨ་ནི་གནས་ཚུལ་འདྲ་མི་འདྲ་གོ་གི་རེད་པ། བྱས་ཙང་ཨ་ནི་མི་གཞན་པ་ལ་སྐད་ཆ་དྲི་བ་རེད། ཡིན་ནའི་ལས་ཐག་སོ་སོས་བཅད་དེ་རེད་པ། གྲོས་མི་ལ་དྲིས། ཨ་ནི་ཐག་རང་བཅད། གསུང་ཡས་ནང་བཞིན་ཨ་ནི་སོ་སོའི་ངོས་ནས་གྲོས་མི་ལ་དྲིས། དེ་བྱས་ནས་ཐག་བཅད་དེ་གལ་ཆེན་པོ་ཞེ་དྲག་ཤག་དེ་ནས་ཨ་ནི་སྤུ་གུ་ཚོ་དང་པཱ་ལགས་ཨ་མ་ལགས་ཚོ་ཁྱེད་རང་ཚོ་ཞུ་ཡས་ལ་ཨ་ནི་ད་ལྟའི་སྒྲུང་འདི་ནང་ལ་རྟེའུ་དེ་ཨ་ནི་ཆུ་ནང་ལ་རྒྱུགས་གསུངས་འདུག་ག་བྱས་ཙང་ང་ཚོའི་འཚོ་བ་དངོས་གནས་ནང་ཡིན་པ་ཡིན་ན་སྤུ་གུ་ཆུང་ཆུང་ཆུ་ནང་བཏང་ན་མ་གཞི་ཚེ་སྲོག་ལ་ཉེན་ཁ་ཡོད་རེད་པ། བྱས་ཙང་འདི་སྒྲུང་རེད་མ་གཞི་འཚོ་བ་དངོས་ནང་ལག་ལེན་མ་བཏང་རོགས་གནང་། ཨ་ནི་དེ་ནང་བཞིན་གྱི་ཨ་ནི་འཚོ་བ་དངོས་ནང་ལག་ལེན་བསྟར་ཡས་ཀྱི་བྱ་བ་ག་རེ་འདུག་ལབ་ཡིན་ན་ཨ་ནི་སྤུ་གུ་ཆུང་ཆུང་ཨ་ནི་ལས་ཀ་ཏིས་ཏིས་ནང་ལས་བྱས་དང་ཨ་ནི་ཕྱི་ལོགས་མི་དང་སྐད་བཤད་དང་ཚོང་ཁང་ནང་ཉོ་ཆ་རྒྱག་ལ་སོགས་པ་ཨ་ནི་ཏིས་ཏིས་ཁྱེད་རང་ཚོས་གནང་བཅུག་པ་ཡིན་ན་ཨ་ནི་སྤུ་གུ་དེ་ཚོ་ཡིན་པ་ཡིན་ནའི་ལས་ཨ་ནི་ཀླད་པ་སྤྱང་པོ་ཆགས་ཡོད་རེད་པ། ཡག་པོ་ཆགས་ཡོད་ས་རེད། འོ་འདིར་བཞག་པ་ན་ཚོ་ཨ་ནི་དེ་རིང་གི་བརྙན་ཐུང་འདི་དང་འབྲེལ་བའི་ཚིག་ཁ་ཤས་གསར་པ་ཞིག་ཤེས་ཡོད་རྒྱུ་ཞིག་འདུག་འོ་འདི་ག་རེ་ག་རེ་འདུག་ངས་ཁྱེད་རང་ཚོ་ལ་དེ་བཞག་ཡིན། ང་རང་ཚོ་མཉམ་དུ་ཨ་ནི་གཟིགས་གནང་ཡིན་ད་རེད་པ། ང་ཚོའི་གཡས་གཡོན་གྱི་ལྕང་མའི་སྒང་དང་འདི་སེམས་ཅན་འདྲ་ཅིག་གཟིགས་འདུག་སེམས་ཅན་འདི་ཡིན་པ་ཡིན་ན་ང་ཚོས་སི་ཀུ་རེལ་སི་ཀུ་རེལ་ལབ་ནས་ཁ་ནས་བཤད་བསྡད་རེད་པ། ཨིན་ཇིའི་སྒྲ་གདངས་འདི། སི་ཀུ་རེལ། འོ་འདི་ལབ་བསྡད་དུས་ཙམ་པ་ཡིན་ནའི་ལས་བོད་ཡིག་ནང་ལ་ག་རེ་མིང་ང་རང་ཚོ་མཁྱེན་གྱི་ཡོད་ཀྱི་མ་རེད། ང་ཡང་དེ་རིང་སྒྲུང་འདི་མར་ཀློག་འདི་ཞུས་ཙམ་པ་གཞི་ནས་ཤེས་སོང་། ཨ་འདི་ལ་ནགས་བྱི། དག་ཆ་འདྲ་ཞིག་ན་ག་ས་ནག་ཕ་ཡི་ད་ཆ་གི་གུ་བྱི། ནགས་བྱི། མཁྱེན་སོང་ཨ། དེ་ནས་སེམས་ཅན་གཉིས་པ་འདི་གླང་རྒན་ལབ་ཞིག་འདུག་ཨ། གླང་རྒན་ལབ་འདི་དེ་ཡོད། ཨ་ནི་དག་ཆ་འདི་ག་ལ་བཏགས་གླ་ང་གླང་། ར་ག་བཏགས་རྒ་ན་རྒན། གླང་རྒན། ཨ་ནི་ཨིན་ཇི་ནང་ཨོག་སི་ལབ་འདུག་ཨ། འོ་འདི་ཨ་ནི་གླང་རྒན་ཞེས་པ་འདི་ཨ་ནི་ཨོག་སི་ལབ་འདི། ཨོལ་ཨོག་སི། གླང་རྒན་གླང་གོག་རྒན་གོག་ལབ་འདུག་རྡོག་རྡོག་འདི་བཤད་པ་ཡིན་ན། དེ། དེ་ནས་ཨ་ནི་ང་ཚོའི་རྟ་ཆུང་ཆུང་ལ་ག་རེ། སྤུ་གུ་ཆུང་ཆུང་། རྟ་ཆུང་ཆུང་ལ། སྤུ་གུ་ཆུང་ཆུང་ལབ་མ་བྱུང་། རྟ་ཆུང་ཆུང་ལ་ག་རེ་ལབ་ཡོད་མེད་མཁྱེན་གྱི་ཡོད་ཀྱི་མ་རེད། མང་པོ་ཅིག་ང་ཡང་དེ་རིང་ཤེས་སོང་ང་། འོ་འདི་བོད་སྐད་ནང་ག་རེ་བཤད་འདུག་ལབ་ན་རྟེའུ་ལབ་ཡོད། རྟེའུ། ར་ཏ་བཏགས་རྟ་འགྲེང་བུ་རྟེ་འ་ཞབས་ཀྱུ་འུ། རྟེའུ་ལབ་ནི། འོ་འདིར་བཞག་ཨ་ནི་ཨིན་ཇི་ནང་ལ། ཕོལ། ཕོལ། ཨིན་ཇི་ནང་ལ་ཕོལ། ཡང་བསྐྱར་ཅིག་གསན་དང་། ཕོལ། ཕོལ། རྟེའུ། ཨ་ནི་ཕོལ་ལབ་དེ་མིན་ན། ཨ་ནི་ཕོལ་ལབ་དེ་མིན་ན་རྟེའུ་ལབ་ཟེར་གྱི་འདུག་ལ་ནི། ཨ་ནི་ཨིན་ཇི་ནང་ལ་དོན་དག་མ་འདྲ་འདྲ་འདུག་དེ་ཤོད། ཕོལ་ལབ་དེ་མིན་ན་ཨ་ནི་རྟ་ཕྲུག་ལབ་ཟེར་གྱི་འདུག་རྟེའུ་ལབ་ཟེར་གྱི་འདུག་ལ་ནི། ཨ་ནི་འབྲོང་རྒྱ་ཡོད་པ་བོང་གུ་ལབ་བེད་སྤྱོད་བཏང་བྱུང་འདུག་བོང་གུ་ཆུང་ཆུང་དང་འདྲ་ཨིན་ཇི་ནང་ཡིན་པ་ཡིན་ན། འདི་དང་འབྲེལ་བའི་ཝི་ཀི་པི་ཌི་ཡ་ནང་ཅིག་འདུག་འདི་བྲིས་ཡོད་དམ་མེད་ན་ཧ་མ་སོང་། དེ་བཞག་བཞག་ཡོད། ཁྱེད་རང་ཚོ་གཟིགས་གནང་དང་། ཡང་ང་རང་ཚོ་ཚིག་གསར་པ་ཅིག་ཤེས་པ་ཡིན་ན་ཡག་པོ་བཞག་འདུག་ཨ། དེ་རིང་ད་རྟེའུ་གིས་ཆུ་རྐྱལ་བ་ཞེས་པའི་ཨ་ནི་སྒྲུང་ཐུང་ཐུང་འདི་བཤད་དང་ཁྱེད་རང་ཚོ་གསན་གཟིགས་གནང་ཡག་གི་ལེ་ཚན་འདི་དེ་མཇུག་བསྡུ་ཡིན། དེ་རིང་གི་ལེ་ཚན་འདི་ནང་ལ་ང་རང་ཚོ་སེམས་ཅན་འདྲ་མིན་སྣ་ཚོགས་ཀྱི་ཨ་ནི་ཚིག་ཐ་སྙད་གསར་པ་ཞིག་དེ་རིང་འདི་ག་ལ་སློབ་སྦྱོང་བྱས་ནི་གྲ་སྒྲིག་བྱེད་དུས་ཙམ་པ་ནི་ཚིག་དེ་ཚོ་ཤེས་སོང་ང་། བྱས་ཙང་ངས་ཚིག་ཚང་མ་ལོ་འདི་པར་ཅིག་ལ་བཞག་བཞག་ཡོད། བྱས་ཙང་ཁྱེད་རང་ཚོས་ནི་རྒྱུན་ལྡན་གྱི་འཚོ་བ་ནང་ལ་ཕྱི་ལོགས་དང་ཁང་པ་འདྲ་ཐད་དུས་ཙམ་པ་ནི་རྟ་ཆུང་ཆུང་འདྲ་གཟིགས་པ་ན་རྟེའུ་རེད། ནི་ཁྱེད་རང་ཚོའི་ཨ་ཝ་ལ་འདུག་སེ་ལབ་ན། དེ་ནང་བཞིན་གྱི་ནི་དེ་རིང་གི་སྒྲུང་གཏམ་ཐུང་ཐུང་དེ་ཡིན་པས་ན་ཁྱེད་རང་ཚོའི་ཨ་ཝ་ལ་ནི་གསུང་ཡ་མ་བརྗེད་གནང་རོགས་གནང་། འོང་རྒྱ་ཤ་ནི་ཁྱེད་རང་ཚོ་སྐུ་གཟུགས་ཐུགས་ཅག་གནང་རོགས་གནང་། མཇུག་མའི་ལེ་ཚན་ནང་ང་རང་ཚོ་ཡང་བསྐྱར་ཅིག་ཞུ་བདེ་ཆང་གོ།